ད་ཡི་ད་ན་ད་ཆི་ཟིག་རེད་ཟེར་ན་ད་ཞི་མོ་འདི་འདི་ཟེར་གི། ད་ཁྱེད་ཞི་མོ་གི་མགོ་བོ་སྒུར་རྒྱུ་ནོ་འགྲོ་ད་བཤད་བཏང་ནི་རེད། ད་དེ་ན་ད་ཨ་ཆོ་ད་ཅང་ཨར་ཤ་ཨོར་ཤ་ཡང་དང་བསྐྱར་བཤད་ཡེད་རྒྱུ་མེད་གི། ཞི་མོ་འདི་བཤད་ཆོག་འདི་ད། ད་མོ་ཆུང་དུས་ཡིན་གྱི་ན། ད་སློབ་གྲྭ་གཅིག་སོང་ཟིག་ཟེར་གོ་གི། སློབ་གྲྭ་གཅིག་སོང་ནི་ཡིན། སློབ་གྲྭ་ཟོ་སོང་ངས་ད་མི་ཅང་ཡ་མཚན་ཆེ་པོ་ཅང་མ་སྦྱོང་ཟིག་ར། ད་ཁོང་ཚོའི་ཡུལ་ཚོ་གི་སློབ་གྲྭ་དེའི་ནང་གི་ད་ཡ་ར་ལོ་རིམ་དྲུག་པ་བདུན་པ། ཨ་ཙི་དྲུག་པ་བདུན་པ་ཟིག་ཟེར། ལོ་རིམ་ལྔ་བ་དྲུག་པ། ད་ཕལ་ཆེར་དེ་མོ་ཟིག་བཏོན་ཡོད་ཟེར་གོ་གི་མེད། ད་ཡ་ར་ཨ་ཟོ་ཅིག་ད་སློབ་འབྲིང་ཟེར་གོ་ཁ་ད་མར་ག་སློབ་ཆུང་གི་ལོ་རིམ་ལྔ་བ་དྲུག་པ་རེད་བོ། སློབ་ཆུང་གི་ལོ་རིམ་ལྔ་བ་དྲུག་པ་དེ་མོ་ཟིག་མོ་སོང་མྱོང་ང་ཟེར་གོ་གི། བཀའ་དྲིན་ཆེ། བཀའ་དྲིན་ཆེ། པོ་པོ་བི་ཤིང་བཀའ་དྲིན་ཆེ། མོ་རང་གི་སློབ་ཆུང་གི་ལོ་རིམ་ལྔ་བ་དྲུག་པ་དེ་མོ་ཟིག་མོ་སོང་མྱོང་ང་། ད་དེའི་གཞུག་གི་ཡིན་གྱི་ན་ད། ད་རང་གི་ཡུལ་གི་གནས་ཚུལ་ཟེར་ན་ཆོག་གི། རང་གི་ཡུལ་གི་ཆ་རྐྱེན་འདྲ། ད་ཡོད་ཚད་གི་ཡོད་ཚད་ཟིག་གི་མོ་ཅིག་སློབ་གྲྭ་འགྱོ་རྒྱུ་གི་དེ་མོ་གི་ཅིག་གོ་སྐབས་འདྲ་མ་བྱུང་ཐལ། ད་ཡིན་ན་ཆི་ཟིག་མ་བྱུང་ཐལ་ཟེར་ན། མོ་རང་ག་ཡིན་གྱི་ན་ཆུང་དུས་ནས་ཧ་འཛོམས་མ་འཛོམས་ཡིན་འདྲ་ར། གང་ལྟར་ཀྱང་རང་ཉིད་སློབ་གྲྭ་འགྱོ་གི་ནོ་སྐབས་དེ་ཡིན་ན་ཆོག་གི། རང་ཉིད་ད་གི་ལོ་རིམ་ལྔ་བ་དྲུག་པ་ཡིན་ནོ་སྐབས་དེ་ཡིན་གྱི་ན། ད་རང་གི་ཕ་མ་དེ་གཉིས་ཀ་ད་གཅིག་འཕྲོ་གཅིག་ལས་ད་ཚེ་ལས་འདས་སོང་ནས་མོ་ཡིན་གྱི་ན་ལས་ངན་གི་དྭ་ཕྲུག་མ་ཟིག་ཡིན་ཟེར་གོ་གི། དེ་དང་ན་ད་རང་གི་ཕ་མ་གཉིས་ཀ་མེད་ནོ་རྐྱེན་གི་ད་ལོ་རིམ་དྲུག་པ་ནས་བཟུང་སྟེ་ད་མོ་ཡ་ར་ཅིག་སློབ་འབྲིང་ང་འགྱོ་རྒྱུ་ར་ད་སློབ་ཆེན་ང་འགྱོ་རྒྱུ་གི་གོ་སྐབས་དེ་མ་བྱུང་ཐལ། མོ་རང་ག་ཡིན་གྱི་ན་ད་ཡུལ་ན་ད་གི་ཉུང་ངུ་ཟིག་ར་ད་ཡོད་ནི་རེད། ད་ཡིན་ན་ད་ཡུལ་གི་ཕ་མ་གཉིས་ཀ་མེད་ནོ་ར་ད་ཉུང་ངུ་ཟིག་ཅིག་ཅིག་ལོ་ཆུང་ནོ་ར་ཧ་ཏྲ་སིར་ཀི་ཡིན་གྱི་ན་ད་མོ་ར་སློབ་གྲྭ་འགྱོ་ཐུབ་མ་འགྲིག་ག་ཕྱིར་ར་ཡུལ་འོང་ངས། ད་ངི་མྱིང་སྲིང་གཉིས་ཀྱིས་རང་གི་ཁོ་ར་གཙོ་བོ་དེ་དག་དེ་ཧྲ་ལ་ཡིན། ཅ་རྒྱུ་ནོར་ཟས་གསུམ་ཟིག་ན་དེ་དག་གོ་ད་བོ་གི་འཚོ་སྐྱོང་ཡིན་ལི། དེ་ལས་ཡིན་གྱི་ན་ད་ཁོང་གཉིས་ཀ་རིམ་གྱིས་རིམ་གྱིས་ད་ཡ་ར་ལག་ནི་རུ་ཆགས་ཡེ་ཡོང་ནི་རེད། ཡ་ར་ལག་ཆགས་ཡོང་ན་ད་ངི་མྱིང་སྲིང་། ངི་ཉུང་ངུ་དེ་ཉུང་ངུ་དེ་མིར་གི་ཆེ་ཡིན་ནི་རེད་མོ། ངི་ཉུང་ངུ་དེ་ཟོ་ཡིན་གྱི་ན་ར་ཁིར་གི་ཁིར་གི་ས་གི་ད་ཅིག་ཆུང་མ་ཟིག་ཆི་ལི། དེ་ལས་ཡོང་ངི་མཐའ་མཇུག་ཡིན་གྱི་ན་ད་ཁོང་སང་ད་གི་མནའ་མ་ར་ད་ཤི་ནི་ཁོང་གི་གཉེན་སྟོན་འདྲ་ད་ཡི་ལི། ད་དེ་ལས་བསྡད་བཞག་ཡོད་སྐབས་དེ་ཟིག་ཡིན་ཟེར་གོ་གི། དེ་དང་ན་སྐབས་དེ་ཡིན་གྱི་ན་ད་མོ་ར་ད་ཡ་ར་ལོ་16་17་ད་ཞེ་གི་ལང་ཚོ་ད་ར་བའི་ཡོང་གི་ནི་ད་སྐབས་དེ་མོ་ཟིག་ཡིན་ནི་རེད། དེའི་རྐྱེན་གི་ད་ཁོང་ཆོའི་སྡེ་བའི་ནང་ན་ད་ཞི་ལི་ཟིག་ག་ད་སློབ་གྲྭ་ར་ཅང་སོང་མ་མྱོང་ནི། ད་མོ་ཡིན་གྱི་ན་ལོ་རིམ་དྲུག་པ་ར་བོ་སོང་ནི་རེད། ཁིར་ག་ཡིན་གྱི་ན་ཅང་སློབ་གྲྭ་ར་ཅང་མ་སོང་ཟིག་ཁི་ཟོ་ཡིན་གྱི་ན་ཅིག་ཁྱིམ་ཚང་གི་ད་འབྱོར་བ་ར་ཁྱེར་གི་ཆ་བོའི་ལ་ཁའི་ངེས་ངེས་གི་ཡ་མཚན་དེ་འོག་གི་ཅིག་ཁྱོང་འདུག་ནི་དེ་མོ་ཟིག་རེད། དེ་ཧ་འཛོམས་མ་འཛོམས་རེད། དེ་ཡིན་ན་བུ་ཁུར་བོ་མིན་གི་ཡུལ་ན་ཅང་མེད་ནི་དེ་མོ་ཟིག་རེད། དེ་ཡིན་ན་ད་ཁོང་གཉིས་ཀ་ཡིན་གྱི་ན་ད་རང་དེ་གཅིག་ཁ་ཡ་ནར་རྫ་རེད། དེ་དང་ན་ད་ཁིར་ག་ཡིན་གྱི་ན་ར་སྐབས་དེ་ཅིག་མནའ་མ་ཟིག་ལེན་རྒྱུ་ལེན་དགོ་ནོ་གི་སྐབས་དེ་མོ་ཟིག་ཐུག་འདུག་གི། ད་མོ་ཡིན་གྱི་ན་ར་དེ་ངེད་ཀ་ངོ་མ་ཅན་གི་ཅིག་ད་ཨ་ཟོ་ཅིག་བཤད་ཅི་ཟིག་ནོ་ངེ་ངེ་འོག་གི་ཅིག་ཉི་ལག་ཉེ་སྟེར་གྱི་ར་ཟས་ལག་ཆེ་ཧན་གྱི་འོག་གི་ཟིག་ནི་མི་འདྲ་ར། ཡང་གང་ལྟར་ཅང་རང་ག་ཡིན་གྱི་ན་ད་ཡུལ་ན་ཨ་རྒྱ་ཨ་མ་མེད་གི། ཨ་རྒྱ་ཨ་མ་མེད་ན་ད་རང་ག་ཅིག་བུད་མེད་ཅིག་ཡིན་ན་ངོ་མ་ཅན་གི་ཅིག་ཁྱིམ་ཚང་དེའི་ནང་གི་རང་གི་ཉུང་ངུ་ངོ་མོ་ཡིན་ནི་རེད་དྲ་ར། ད་གང་ལྟར་ཅང་ཅིག་གཉོམ་ཆུང་གཉོམ་ཆུང་ཟིག་ག་ཅིག་ཐུག་ཆུང་ཐུག་ཆུང་ཟིག་ལས་འདུག་གོ། དེ་ཡིན་ན་ད་སྐབས་དེ་ཡིན་གྱི་ན། ད་མོ་རང་གིས་བཤད་གོ་ནོ་ད་གི་ཁྱིམ་ཚང་གཞན་པ་ཟིག་ན་ཞི་ལི་ཟིག་ག་སློབ་གྲྭ་སོང་མ་མྱོང་ནི་ཟིག་ག་ཡང་མོ་ད་གི་ལོ་ཚོད་ཟིག་ར། དེ་ཡོད་ནོ་ད་ར་ཁོང་གཉིས་ཀ་ཡིན་གྱི་ན་ད་ཡང་ཅིག་ད་སྲོག་རྩ་རང་མཐོང་ཟེར་གྱི་མེད་གི། ད་ཁོང་ཚོ་འོག་གི་ཅིག་སྡེ་བཞི་མི་རིགས་གཅིག་ཡིན་ནི་རེད། དེ་ཡིན་ན་ད་ད་གི་ཅིག་ཀ་མོ་ཀ་ཡི་ལི་ད་ཁོང་གཉིས་ཡིན་གྱི་ན་ར་ཅིག་ལོ་བི་ཁ་བརྡ་རེ་བཟོ་བྱ་ལི། དེ་མོ་དེ་ལི་རིམ་གྱིས་རིམ་གྱིས་ཡིན་གྱི་ན་ད་ཁོང་གཉིས་ཡིན་གྱི་ན་ཞིག་གི་བ་ར་ཅིག་ཕོ་མོ་གི་ཅིག་བརྩེ་བ་ནི་འདྲ་ཆགས། བརྩེ་བ་ནི་འདྲ་ཆགས། དེ་ལི་ད་རྫ་གི་ཁོང་གཉིས་ཡིན་གྱི་ན་ཕོ་མོ་གི་ཅིག་འབྲེལ་བ་ནི་འདྲ་བྱུང་། དེ་ལས་མཐའ་མཇུག་ཡིན་གྱི་ན་ད་ཞི་ལི་དེ་བཤད་ཆོག་ད་ཁྱོད་ཡིན་གྱི་ན་ཁོང་གི་ད་གི་ཁུ་ཟ་གནས་འོང་ན་ཆོག་ཁྱོད་ཁུ་ཟ་གནས་འོང་ན་ཆོག་ན། ད་གནས་འོང་ལ་ཁོ་ར་ངོ་མ་ཅན་གི་ཁྱོད་བདེ་སྐྱིད་ཀྱི་འཚོ་བ་དོག་ཁྱོད་རོལ་གི་ཨེ་འཇོག་ཟེར་ན་ངོ་མ་ཅན་གི་ཁྱོད་བདེ་སྐྱིད་ཀྱི་འཚོ་བ་དོག་རོལ་གི་འཇོག་ཨ། ང་ཕ་མ་གཉིས་ཀ་ཡིན་གྱི་ན་ར་དར་ད་ད་བར་ཡིན་གྱི་ན་ལོ་ཆེ་གི་ཟེར་ན་ད་ཁི་རེ་ཅང་ཆེ་གི་ར་ཡོད་ནི་མ་རེད། ལོ་ཆུང་གི་ཟེར་ན་ཡ་མཚན་གི་དེ་མོ་ཆུང་ཆུང་མ་རེད་དྲ་ར། གང་ལྟར་ཅང་ཁྱོད་ངི་ཟ་གནས་འོང་ལ་ཁོ་ར། ད་གཉིས་ཤིག་གི་བདེ་སྐྱིད་ཀྱི་འཚོ་བ་ཟིག་རོལ་ཟེར་ནས་ད་དེ་ལས་མོ་ཡང་དང་ཡང་དུ་བཤད་ལས་ད། ད་རང་གིས་འདང་ཟིག་བརྒྱབ་ནས་རང་གིས་ར་འདང་ཟིག་བརྒྱབ་ནས་ར་ད་ང་ར་ཡུལ་འདི་གི་ད་ལས་ཅིག་གི་དྲང་མོ་བཤད་ན་ཕན་ཐོགས་ཕན་ཐོགས་ཆེ་པོ་མེད་གི། ད་ང་རང་གི་ཡུལ་ངོ་མོ་ཡིན་ནི་རེད་དྲ་ར། ད་ཕ་མ་གཉིས་ཀ་མེད་ནོ་ར་ད་མནའ་མ་ཟིག་གི་ངོ་ཅིག་ཅིག་ལྟ་དགོས་ནོ་ར། ཁྱེར་གི་ཆ་བོ་འདང་ཟིག་བརྒྱབ་པས་སོང་ན་ད་རང་ག་གནས་འགྱོ་ས་ཟིག་ཡོད་ལས་ངེས་ངེས་གོང་གི་ཅིག་རང་ག་ཅིག་དགའ་ས་གཏོང་ས་ཟིག་ག་ཅིག་འགྲིག་ས་ཟིག་ཡོད་བཏང་ན། ད་ངོ་མ་ཅན་གི་ད་གི་ཅིག་ཧྲ་གི་དེ་མོ་ཟིག་བསམ་མི་ད་མོ་ད་གི་ཞི་ལི་དེ་ཟ་གནས་ཡོད་སོང་ཟེར་གོ་གི། གནས་སོང་བས་ད་ཁི་ཆོ་ཡིན་གྱི་ན་ར་ད་ཨ་ཟུ་ཅིག་གཉེན་གི་འགྲོ་ལུགས་ཐམས་ཅད་ཡར་སྒྲུབ་མར་སྒྲུབ་ཡེ་ལི་ད་ཁྱོད་མང་ཟིག་བཤད་མི་དགོས་གི་རེད། ཨ་ཞང་ར་བབ་ར་ཧ་ར་སི་ར་སོང་སུ་ང་ཁྱེད་ཀྱི་སྒོ་ཁའི་ལས་གོ་ཁ་གོ་ཁའི་ཙོག་སུ་ད་ཨ་ཅི་དེ་མོ་དེ་བཤད་མི་དགོས་ད་རེད། ད་ལྟ་ཨ་ཅོ་བ་གི་མ་བཤད་ན་ར་ཨ་ཅོ་ཡིད་ལ་ཤར་ཡོང་གི། སྤྱིར་གི་ཡིན་གྱི་ན་དེ་ཁུར་བོ་བཤད་ལས་འདུག་གྱི་ན་ར་ཨ་ཅོ་དུས་ཚོད་ཚ་ཟིག་བཤད་རྒྱུ་ཡོད་གི། ངོ་མ་ཅང་གི་ཡོད་གི་ར་ད་ལྟ་བཤད་མ་དགོས་པ་རེད། ད་ཡིན་ད་ན་ད་མོ་དུ་བ་སང་གནས་སོང་ཡིན། ད་གནས་འགྱོ་རྒྱུ་གི་འགྲོ་ལུགས་ཐམས་ཅད་སྒྲུབ་པའི་སྟོན་མོ་ཡིན་ལས། ད་དེ་ཡིན་ལ་ཨ་སྐོག་ད་ཡིན་ད་ན་ད་དེའི་སྐབས་དེ་ཡིན་གྱི་ན་ད་མོ་ཅིག་རིན་ཟིག་ར་ཅིག་ར་བླངས་ཡོད་ནི་རེད། ད་རིན་ཏོག་ཆི་མོ་ཟིག་བླངས་བཏང་ད་ངས་ཅང་ང་ཅང་བཤད་བཏང་ནི་ན་མ་བཤད་ནི་ན་ཅང་གསལ་བོ་ཟིག་མ་ཤེས་ད་ར་མ་ཤེས་ད་ར། ད་གང་ལྟར་ཅང་ཡང་ཡུལ་ན་ཉུང་ངུ་ར་ད་ད་གི་མནའ་མ་ར་མནའ་མ་ད་བཟོ་ཞ་ཡི་བཟོ་སྐྱིད་སྡུག་སོགས་གི་དེར་ཀ་རིན་དུ་ད་ཧ་ར་དེར་ཀ་བྱིན་བཏང་ཟིག་རེད། མི་དགའ་ཡིན་གྱི་ན་འདི་བ་སང་ནས་འོང་ཟིག་རེད། དེ་ལྟ་ན་ད་མི་དགའ་ཅང་སྐྱ་ཡིན་ཅང་མི་དགའ་ཅང་རྒྱུ་ཟོག་སེ་སམ་གི་སྐ་བྱིན་བཏང་ནས་དུ་མ་ར་ཁི་རེ་ཅང་ལོ་རིམ་མེད་གི། ང་ཅང་མ་བཤད་ཁ་ཟིག་བཏང་ད། ད་ཅུ་མ་བྱིན་ཟིག་ནས་ཨ་ཟོ་ཅིག་ཨ་ཁ་ག་ན་ཅིག་ཨ་ལ་ཙག་ཁོ་ནོ་ཅང་གོ་དུ་མོ་མ་རེད་གོ། དུ་མོ་མ་རེད། རེད་དྲ་ར་ད་ཅང་བྱིན་བཏང་ནས་ལོ་རིམ་མེད་གི། ད་ཡིན་ད་ན་ད་མི་དགའ་ད་དུ་བ་སང་གི་ཅག་གི་གནས་སོང་། ད་དེ་ལས་ད་གནས་གཅིག་ད་ལས་བཞག་ནས་ན་ད་ངོ་མ་ཅང་གི་རང་གི་སྤྱིར་གི་ཡིན་གྱི་ན་ཨ་ཟོ་མྱི་ཟིག་ཡིན་ན། སུ་ཟིག་ཡིན་ན་ཞི་མོ་ཟིག་ཡིན་ན་ཞི་ལི་ཟིག་ཡིན་ན། དེ་ཕ་ཡུལ་ད་ག་པ་རང་གི་རང་ཡུལ་ད་ག་པ་ཡིན་རུང་ར་སྐྱིད་ཟེར་རྒྱུ་ཟིག་ནི་རེད་དྲ། མོ་རང་ག་ལྟ་བུ་ཟིག་མཚོན་གྱི་ན་ངོ་མ་ཅང་གི་ཡུལ་ད་ན་རང་གི་ཕ་མ་གཉིས་ཀ་མེད་ནོ་གི་ད་དྲོད་ཁོལ་ཟིག་ངོ་མ་མེད་གི། མེད་ན་ད་རང་ག་གནས་སོང་ན་ད་གཅིག་ན་ཡིན་གྱི་ན་ཨ་ནེ་ཨ་མྱེས་གཉིས་ཀྱི་སྐྱིད་གི། གཉིས་ན་ཡིན་གྱི་ན་རང་གི་མག་པ་ཞི་ལི་གཅིག་སྐྱིད་གི། དེ་ན་ད་རང་གི་སེམས་ཟིག་ཨོ་ད་འགྲིག་འདུག་གི། ད་ང་རང་ག་ཡིན་གྱི་ན་འདི་བ་སང་གནས་འོང་ནོ་དོག་གོ་ད་ངོ་མ་ཅང་གི་ཅིག་ཅིག་མེད་གི་བསམ་གྱི་པོ་མོ་དེ་ཚོར་བ་བྱིན་མྱོང་བ་སྐོག་དེ་དང་ན་ད་ལོ་གཅིག་གཉིས་ཟིག་ག་ད་ལས་ད་ཁོང་གཉིས་ཅང་ཡ་མཚན་ཞ་ཡི་ནི་འདྲ་ཅང་མ་སྐྱེས་ད་སྐོག་ད་བུ་རྒྱུད་ནི་འདྲ་མེད་དང་ད། མེད་དང་ད་ར་ད་མོ་གནས་སོང་ནས་ལོ་གཅིག་གཉིས་ཟིག་འགོར་ནོ་འཕྲོ་ད་ཟིག་གི་ད་ལོ་གཅིག་གཉིས་ཟིག་འགོར་གྲོགས་ཡིན་གྱི་ན་གཉིས་ཀ་ཅིག་ཡ་ར་མ་ར་ཅིག་ཞོར་ལས་ནི་འདྲ་དུ་མ་དེ་ད་སོང་ནས་སོ་གོ་གོ། ཡ་ར་མ་ར་ཞོར་ལས་ར་དེ་ར་སོང་བ་ཁོང་གཉིས་ཀ་སོང་བ་ར་ད་མཚམས་ཟིག་གི་རྒད་པོ་དེ་ད། ད་རང་ཅང་གི་ཅང་ལྷུང་སོང་ནི་མ་རེད། ཅང་གི་ཅང་རྒྱབ་བཏང་ནི་མ་རེད་ར། ད་ཅིག་ན་གི་ར་ན་གི་ད་ལི་ན་གི་ར་ན་གི་ད་ལི། ད་ད་གི་ད་འོ་གི་ཅིག་མ་གི་སྐྱེ་ཡ། ད་མོ་རོགས་ཞོར་ལས་ར་ཅིག་འགྱོ་མི་ཐུབ་གི། འགྱོ་མི་ཐུབ་ནི་མི་ཚད་ད་ཡུལ་གི་ད་ན་ར་ཞིག་གི་ངེས་ངེས་ག་འོ་གི་ཅིག་ཕ་མ་གཉིས་གི་ཁིར་ག་ཅིག་ག་ཉོ་རེ་ཡིན་འདུག་གོ་ནོ་ཁམས་དྲོ་ཧ་ཆེར་དུ་མོ་ཟིག་ག་སྐྱ་བཏང་ད། དུ་མོ་ཟིག་ག་སྐྱ་བཏང་ན་ད་མོ་རོགས་ཞོར་ལས་སོང་བས་མ་གི། ད་ཁོང་གཉིས་ཀ་ཞ་ཡི་ར་བུ་རྒྱུད་ཅང་མེད་གི། ད་ཕ་མ་གཉིས་ཀ་ཡིན་གྱི་ན་ར་ཨ་ནེ་ཨ་མྱེས་གཉིས་ཀ་ཡིན་གྱི་ན་ར་བ་གི་ཅིག་ཆི་ཟིག་གོ་ནི་ར་ཅིག་ཇ་བསྐོལ་ན་མ་ནི་ཅིག་རང་གི་ཅིག་ཧོ་ཅིག་རྒྱག་གི་བཞག་གི་ཅིག་རྒྱབ་ཅིག་དྲོ་གི་འཇོག་མི་ཐུབ་ནི་དུ་མོ་གི་ཚད་ཚིག་མ་རེད། དེ་ན་ད་ཁི་ཟོ་བ་གི་ཅིག་ཉེ་བཞག་གི་ཇ་བསྐོལ་ན་བ་གི་དེ་ད་ན་ད། ད་ཁོང་ཚོ་ཚང་མ་ཡུལ་གི་རང་དེ་ལས་དེ་ལས་བཞག་གི་ཕན་ཐོགས་ཅང་མེད་གི། དེ་ན་ད་མེད་ད་ཟེ་ད་ཨ་ནེ་ཨ་མྱེས་གཉིས་ཀ་ད། ད་མོ་ཡིན་གྱི་ན་ད་འདི་དགོས་ཀྱི་མེད་གི། ད་ཡིན་ན་རང་ཁེ་གོ་གི་ད་མི་ཅང་ཉོ་རེ་ཡ་མཚན་སྨན་ཁང་ཟིག་ག་སོང་བས་ཨོ་ཡ་ཅིག་རྩྭ་ཆུ་ལེན་དགོ་ནི་དུ་མོ་ཡིན་གྱི་ན་ར། དུ་མོ་ཡིན་གྱི་ན་མོ་ཉོ་དགོ་ནི་ར་ངོ་མ་ཅང་གི་རང་གི་སྐྱེས་པ་ར་ངས་མི་ཉོ་ར་སུས་ཉོ་རྒྱུ་ར། ད་ཅིག་དུ་མོ་གི་ཚ་ལ་ར་ཐོན་མེད་གི། དེ་ན་ད་ཅིག་ཡང་ཡང་ངས་ཅིག་ཁུ་ཡི་ད་ཅིག་ཁམས་བཞི་ནོ་འགྲོ་མ་བཏང་ང་ད་དེ་ལས་འདུག་ནི་དུ་མོ་ཟིག་གོ་གི། དུ་མོ་གི་ཅང་ཨ་ཟུ་ཅིག་འོ་གི་ཅིག་རྩྭ་ཆུ་སོ་སྒོ་མོ་སྐྱུ་ནོ་ཅང་གོ་དུ་མོ་དེ་ཡིན་གི་མེད་གི། ཉལ་ས་ནང་གི་ཁ་ལོ་ཧར་ཁུར་སོར་ཁུར་དགོ་ཅང་གོ་དུ་མོ་ཡིན་གི་མེད་གི། དེ་དང་ན་ད་ཨ་ནེ་ཨ་མྱེས་གཉིས་ཀ་སོ་ཅིག་ཅི་ཟིག་ལི། ད་མོ་ཡིན་གྱི་ན་ར་ཅིག་ཞོར་ལས་སོང་དེ་ན་ཨ་གོ་ར་འོ་གི་ཅིག་སྒོར་མོ་ཟིག་ར་ཅིག་ཡོད་ན་དགེ་བ་རི། ད་ན་ནང་ཕྱི་ནང་དེར་ཡོད་ར་ཡིན་གྱི་ན་ད་ང་གཉིས་ཀ་ལས་འདི་ལས་ད་ལས་ཞིག་ཞོར་ལས་སོང་ན་ཨ་གོ་སྒོར་མོ་འོ་གི་ཅིག་མང་རེ་ཡོད་ཆི་རེ་ཡོང་གི་འོ་གི། ད་ད་ལོ་ར་ད་སང་ནང་ལོ་ད་ན་ནང་ར་དོ་ཚིགས་འདི་གཉིས་ཀ་ད་ངས་འོ་གི་ཡང་ཅིག་སྒོར་མོ་ཟིག་ར་ཅིག་མེད་ན་ཅིག་དཀའ་གི། ད་ཟེར་ནས་ད་མོ་ཞོར་ལས་ཅིག་འཇུག་ཅིག་ད་ཟེར་ནས་ར་ཨ་ནེ་ཨ་མྱེས་གཉིས་ཀ་ར་ད་རང་ག་ས་འོ་གི་ཆི་ཟེར་ནོ་མང་གི་མེད། ད་ཁྱོད་འོ་སོང་ན་ར་ཁོང་ཆེ་འོ་གི་ཅིག་མ་བྱིན་ན་འགྲོ་མེད་གི། ད་ཟིག་གི་ད་གི་ད་ང་རང་གི་རང་གི་རྒད་པོ་ར་ད་ཟིག་གི་ཟེར། རྒད་པོ་ར་ད་ང་འདི་ལས་འདི་ལས་ཅིག་ཞོར་ལས་འོ་སོང་ན་ཆེ་དེ་ན་ཆེ་གི། ད་མོ་ཡིན་གྱི་ན་ར་རང་ང་འདི་ལས་ད་འདི་གི་རང་ཉི་མ་བཞི་དེ་ལས་ཅིག་ཡན་ཐོག་མེད་གི། ད་ཁྱོད་ཉོ་རེ་ཡ་མཚན་འོ་གི་ཅིག་ག་ཡི་དགོ་ནོ་དུ་མོ་ར་མ་ར་ད་ཟེར་ནི་ར་དེ་རང་གི་སྐྱེས་པ་གི་ར་འོ་གི་དེ་ཧྲ་གི། ཁྱོད་འོ་གི་ཞོར་ལས་འཇུག་ས་སོང་ན་ད་ཧྲ་གི་ཟེར། དེ་ལས་དེ་ལས་ཅིག་ད་མོ་ཅིག་ཨ་ཟུ་ཅིག་ཆི་ཟིག་གོ་ནི་ར། ཧ་ར་ལོ་སར་གཞུག་ད་གི་ད་ཅིག་ལས་ཀ་ར་དུ་མོ་ད་ཡང་ཨ་ཟུ་ཅིག་ས་དྲོ་སོ་ད་ན་སྔ་ཤེས་ཟིག་གི་ལས་འགོ་རྩོམ་གོ་གི། དེ་ར་དུ་བཟོ་སོང་ངི་ཨ་ཟུ་ཅིག་སྐག་ལ་ལྕགས་ཁམས་བཟུང་ཡང་མི་ལས་ཀ་རེ་ལས་ནི་ཡིན་ཟིག་གོ། ད་གི་ཡ་ར་ཅིག་ཟླ་བཞི་བ་ལྔ་བ་ད་ཨ་ཟུ་འདི་ཡ་ར་ཟླ་བཞི་བ་འདི་ཐོན་ནི་ཨ་ཟུ་དབྱར་རྩྭ་ར་འདི་མོ་འདི་སྐྱེས་ནི་དེ་ལས་འཇུག་གི་དུས་ད་ཏོ་ཡང་མོ་ད་གི་འདི་དབྱར་རྩྭ་སོང་ནི་དབྱར་རྩྭ་དགུན་འབུ་རེ་བཟོ་ཐི་མོ་དུ་མོ་ད་ཡིན་ལ། དབྱར་རྩྭ་དགུན་འབུ་བཟོ་ཐི་ནི་གཞུག་ད་གི་ཡང་ཕྱིར་ར་ཡོང་ངི་ཡང་། ད་གི་ཞོར་ལས་བཟོ་ལས་ཡང་སྐག་ལ་ལྕགས་ཁམས་བཟུང་ངི་ད་མོ་དེ་ལས་འོ་གི་ཅིག་རང་གི་ཚོད་གི་ངོ་མ་ཅན་གི་འོ་གི་ཁྱིམ་ཚང་ཁོ་ར་ད་དོག་དེ་ཅིག་ཧྲ་ལ་མ་ཡིག་གི་བསམ་པ་ཟིག་ད་མེད། ད་ད་ཟིག་དེ་དང་ན་ད་ཆི་ཟིག་རེད་ཟེར་ན་སྐབས་དེ་ད་མོ་རང་ག་ངོ་མ་ཅན་གི་ཨ་ཟོ་ཅིག་རང་སེམས་ན་ཉེ་བ་མེད་ན་གཤིན་རྗེ་ན་འཇིགས་པ་མེད་ཟེར་རྒྱུ་ངོ་མ་ཅན་གི་དུ་མོ་ཟིག་འདྲ་ར། གང་ལྟར་ཅང་རང་གི་སྡེ་བཞི་མི་རིགས་ར། ད་ཅིག་རང་གི་ཁོར་ཡུག་གི་མྱི་དེ་ཚོ་ཅིག་ཅིག་མོ་གི་ཅིག་ཁ་ལས་ནི་འགྲོ་མ་གི་མྱི་ཁ་ནི་འགྲོ་ལ་ཁ་ཅིག་འཁོར་གི་ནི་འགྲོ་བཞག་གི་ཟིག་གོ་རྒྱུ་རེད། འོ་ཡ། ད་ལྟ་བ་སང་གི་མནའ་མ་ད་དེ་ཡོད་གི་ཕྱི་ཚོ་སོང་བའི་དེ་ལས་ཅིག་གི་ད། གཅིག་ཡིན་གོ་གི་གཉིས་ཡིན་གོ་གི་ཟེར་ནས་མོ་ལ་ཁ་ད་བ་གི་ཕྱིར་ར་ཡོད་ཡོང་དུས་ཐ་ཏོ་ཅིག་མྱི་ཁ་ཟིག་ནམ་ཡིན་ན་བ་གི་ཅིག་ཆེ་པོ་ཆེ་པོ་ཟིག་འཁོར་འདུག་ནས་མོ་ག་ར་ག་ན་སོང་སྡུག་དག་ཡིན་ངོ་མ་ཅང་གི་བ་གི་ཅིག་ཐ་ན་རང་གི་བ་གི་ཅིག་གོན་རྒྱུ་ཡག་པ་ཟིག་ར་གོན་མ་ཐུབ། ཟ་རྒྱུ་ཞིམ་པོ་ཟིག་ར་ཟ་མ་ཐུབ་པ། རང་གི་བ་གི་ཁྱིམ་ཚང་སྐོར་ར་ད་དོག་དེ་ཅིག་འབད་འབད་ཏོང་ཏོང་ཟིག་ཡིན་ནོ་ད་དོག་ད་ཅིག་གི་བཟང་ཟིག་ད་ཆེ་ཟེར་ར། ཕྱིར་ར་ཡོང་དུས་ཐ་ཏོ་ད་མོ་རང་གི་ལ་ཁ་ད་མྱི་ཁ་ཟིག་འཁོར་ཡེ་བསྡད་ཆོག་གི་ཟེར་གོ་གི། ད་མྱི་ཁ་ཟིག་ན་ཤེས་གི་རེད། རྒད་པོ་མེད་ལ་རྒན་མོ་ཁུ་རུ་ག་ར་ག་ན་སོང་ན། ད་བདག་ཐུབ་ནི་ཟིག་གི་རང་གི་རང་གི་ཐུབ་ནི་རེད། མི་ཐུབ་ནི་ཟིག་གི་ངོ་མ་ཅང་གི་དཀའ་མོ་ཡིན་ནི་རེད་ད། ད་ཁི་རེ་ཅང་ཡ་མཚན་ཨ་ཧ་མ་ཟིག་ཡིན་དང་ནི་ར་མ་རེད་ར། ད་འཇིག་རྟེན་ཁམས་གི་འགྱོ་ཞོག་ཟིག་ནི་རེད་ད་དེར་ད། འོ་ཡ། ད་དུ་མི་ནང་ན་ཞིག་གི་བུད་མེད་ཚོའི་ནང་ན་གཏན་ཚིགས་ཅན་ཡ་མཚན་འོག་གི་ད་ངེས་ངེས་འོག་གི་ཅིག་རྒད་པོ་མང་གི་གཉེར་ངོ་མ་ལྟ་ནི་དུ་མོ་ར་ཡོད་ཅོ་ནི་ར་དྲ་ཉུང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 ་ཟིག་ནི་རེད། ད་ཡིན་ན་ད་མི་དགའ་ར་འོག་གི་ཕྱི་ཚོ་སོང་ལས་ཀ་ལས་ན་ད་དེ་ས་ར་རེད་དྲང་མོ་བཤད་ན། ལོ་20འི་ནང་ན་འོག་གི་ས་ར་རེད་ཁག་ནི་མ་རེད་དྲང་མོ་བཤད་ན། ད་ཁ་ཐག་ཉེ་ན་འོག་གི་ཅིག་ས་ར་སར་མ་དོག་པོ་རང་རང་ད་རང་འབུ་སོག་ནི་རེད་ད། ད་ཁྱོད་ལས་ཀ་ལས་ས་ཟིག་སོང་ར་ཁྱོད། ཨ་ཟོ་ལས་ཀ་ལས་ས་ཟིག་སོང་ར་རང་གཅིག་གིས་གཅིག་གི་ངོ་བལྟས་ནས་རང་འཛུམ་ལངས་གཏོང་ཡི་ག་དེ། ད་ཡིན་ནི་རེད། འོ་ཡ། རང་གི་ལ་ཁ་ལྗིད་བཏང་ན་ད་དཀའ་མོ་དཀའ་མོ་ཟིག་ནི་རེད། མྱི་ཟིག་གི་ལ་ཁ་ར་བལྟས་དེ་ན་ཨ་ཙི་ག་ན་ས་ཀ་མེད་ཁོ་ག་རང་ལས་ཀ་ལས་གི་སོང་ནི་རེད་ད། ཡང་སོང་ཧ་ག་སོང་བྱ་བ་དོན་དག་དུ་མོ་གྱི་ལས་དེ་དགའ་པོ་ཡོད་ན་ཅིག་ཁོ་ཡི་ཉ་ཡི་ག་ན་བསྡད་ཆོག་ནི་རེད་ད། ཅང་གོ་ཤེས་དུ་མོ་བཤད་ནི་རེད་ད་ར། གང་ལྟར་ཅང་ཡིན་གྱི་ན་མི་དགེ་ད་སྲིད་གོ་གི་ད་དེར་ད། འོ། མི་དགེ་ཞིག་གི་ན་སྐྱ་ཡི་དེ་ལས་བཞག་ད་སྲིད། སྐབས་དེ་མོ་ཕྱི་ཚོ་སོང་ངས་དེ་ངོ་མ་ཅང་གི་ང་རང་གི་ངེས་ངེས་འོག་གི་ཅིག་དགའ་པོ་ཅིག་ཁྲེལ་མེད་ལོག་མེད་གི་བྱ་བ་ལས་བཏང་ནི་ཡིན་ན། ང་རང་གི་སྐྱེ་བ་རང་རེད། སྐྱག་གི་ཧ་ར་སྙིང་རེད། རེད་དྲ་ར་ངོ་མ་ཅང་གི་རང་གི་ངེས་ངེས་འོག་གི་ཅིག་མ་སྒྲུབ་ནི་ཟིག་དེ་གི་སྒྲུབ་བཏང་ད་ཟིག་ངས་མ་ལས་ནི་ཟིག་ཆུང་གི་ལས་བཏང་ད་ཟིག་དེ་ལས་ད་མོ་ཅིག་མྱི་ཁ་ནི་འགྲོ་ཞི་བདེ་བ་གི་ར་ཙིག་ཟིག་འཁོར་གི་ར་ཡོད་འོང་ན་རང་གི་ཅིག་དགའ་པོ་ར་ད་ཅིག་ཨ་ནེ་ཨ་མྱེས་བཟོ་ར་ཙིག་ཟིག་ཅིག་ན་ནང་ད་སུ་ཉིན་འདི་ཁ་རྒྱག་རྒྱུ་ག་གི་རེད་ཙིག་ཟིག་འོ་ཡ་སྐད་ཆ་དེ་འོག་གི་ཅིག་ཇེ་ཆེ་བཏང་། ད་ཁྱེད་ཀྱི་མནའ་མ་ཅིག་ཟིག་རེད་ཟེར་བཟང་ཟིག་ཡོད་ན་ད་བཤད་རྒྱུ་ར་སྒྲོག་རྒྱུ། ད་ཅིག་དཀའ་མོ་དཀའ་མོ་ཟིག་ནི་ར་དེ་མནའ་མ་ཟིག་ར་ཅིག་ངན་ཟིག་ཡོད་ན། ད་ད་སྐྱ་གི་སྐྱ་གི་འོང་ནི་ར་ད་ད་ཨེ་ཟོ་འཇིག་རྟེན་ཁམས་གི་དཔེ་ཟིག་ནི་ར། ད་ཡིན་དང་ན་ད་ཆི་ཟིག་གི་ཟེར་ན། ད་གང་ལྟར་ཅང་དགའ་པོ་གི་ར་མོ་ཅིག་དུ་མོ་ད་ཅིག་ད་གི་དེ་གི་ནི་ར་བཤད་གི་བཤད་གི་ར་རང་གི་ར་ངེས་ངེས་འོག་གི་ཅིག་དགའ་པོ་ངེས་ངེས་འོག་གི་ཅིག་ད་ཁྱོད་འོག་གི་དུ་མོ་འདང་སྐོར་ལོག་མ་རྒྱག་ཡང་ཁྱེད་འོག་གི་གཞན་གི་བཤད་གོ་ནོ་སྐད་ཆ་མ་ཉན། སེམས་ཅན་གི་ཡིན་གྱི་ན་ད་ཅིག་ཨ་གཉིས་ཀ་བ་ར་ཅིག་ཁ་ཟིག་རྒྱབ། འོ་ཡ། ཨ་ནེ་ཨ་མྱེས་གཉིས་ཀ་ར་ངི་ཆུ་བ་ར་ཁ་ཟིག་རྒྱབ། དེ་ལས་ཅིག་ཁྱིམ་ཚང་འོག་གི་ཅིག་ཤོ་ཆག་ཆག་གི་དུ་ནང་ན་དོག་འདྲ་ཅིག་ཆག་ཆག་ཅིག་གི་ཨ་བ་གི་བསམ་གོ་ནི་རེད་དྲ། དྲང་མོ་བཤད་ན་ད་ཨ་ནེ་ཨ་མྱེས་གཉིས་ཀ་ན་ཆོག་གི། ཅིག་ག་ཨ་རྒྱ་ཨ་མ་གཉིས་ཀ་ན་ཆོག་གི། འོ་ཡ། ཁྱོད་རང་ག་ཡིན་ན་ཆོག་གི། དེར་གི་ཁ་བཤད་ར་དེར་གི་ཁ་རྫ་ཅིག་མ་བརྒྱུག་ན་ཧྲ་གི། ད་ཟེར་ནི་མི་བཤད་ལ་སྐོག་མི་བཤད་ལ། ད་བཤད་ན་ཡང་ཆི་བཤད་གྲོང་འོག་གི་ཅིག་མོ་རང་གི་དངོས་སུ་དེ་ལས་དེ་ལས་ཅིག་དགའ་པོ་དེ་ཅིག་བཤད་ན་དགའ་པོ་གི་ར་འོག་གི་ཡང་ཅིག་སེམས་ལ་རོ་ཙིག་ཟིག་དེ་ན་འབབ་གི་ཁ་ཟིག་དེ་བཏང་ནས་ད་ལོ། དེའི་ལོ་ཏོག་ད་དགའ་པོ་དེ་ཅང་ཅང་འགྱོ་ཐུབ་མ་འགྲིག་སོག་གི་ར། ད་ཕྱིར་ལོ་ཟིག་གི་ལས་དགའ་པོ་དེ་ཡང་ཕྱིར་ར་མུར་གི་སྐྱེར་པ་སྐོ་རྒྱུ་ར། འོ་ཡ། མུར་གི་སྐྱེར་པ་དེ་ཏོག་དེ་ཕྱིར་ར་ཅིག་དྲག་གི། ད་གི་ཡང་ཡ་འོག་གི་ཡ་ར་ལངས་ངེ་ཁོ་གཉིས་ཀ་འོག་གི་ཅིག་ཞོར་ལས་ར་དེ་སོང་ངེ་ཁོ་གཉིས་ཀ་དུ་མོ་དེ་ཡི་ལ་སི། དུ་མོ་དེ་ཡིན་ནོ་བར་དུ་ཟིག་གི་ད་ཆི་ཟིག་དོག་གོ་ནི་ན། གང་གི་མོ་ར་འོག་གི་ད་ལས་ཅིག་བྱ་ཡི་ཟིག་ཁོར་ད་དུ་མོ་དེ་ཟིག་ལས། ད་གི་ད། དེ་དང་ད། དེ་དང་ད། དེ་དང་ན་ད་མུར་གེ་དེ་སྐོ་གི་ཡ། སྤྱིར་གི་ཨུ་ཟོ་འོག་གི་ཅིག་འཇིག་རྟེན་གི་ཁོ་ར་སེ་གོ་ནོ་འདི་སྤྱང་ངེ་ངེ་ངེ་གི་འོག་གི་ཅིག་བཟའ་བ་གཉིས་གི་ཁ་གི་འཇོག་དགོ་ནི་དུ་མོ་ཟིག་ན་ད་ཨུ་ཟོ་བྱ་ཡིན་འདི་ཅིག་སྔ་སེ་སྔ་སེ་ཟིག་གི་ལོ་ཆུང་དུས་ཅིག་སྐྱེ་གི་འདི་འཇོན་འདི་དོག་འདི་ཅིག་ཅིག་འོག་གི་མི་འགྲིག་གི། འོ་ཡ། ཁྱེད་གཉིས་ཀ་ཅིག་རྒྱུ་ནོམ་པ་གི་ལོང་ངེ་བཟའ་བ་གཉིས་ཀ་ད་ག་རི་ག་ན་ཞོར་ལས་བཟོ་འཇོ་མི་དགོ་ནི་ཡང་ན་ཅིག་ལུག་རྫ་ཟོག་རྫ་འོ་ཡ་རྟ་ནོར་ལུག་གསུམ་འཚོས་བསྡད་བཏང་ནི་ཟིག་ཡིན་བསྡད་བཏང་ན་ཆོག་ནི་ཟིག་ཡིན་ན། ད་ཁྱོད་བྱ་ཡི་དེ་སྐྱེ་གི་ཞིག་བཏང་ན་ར་དེ་ཁྱོད་འོག་གི་དེ་ན་ཅང་ག་ནི་འགྲོ་མེད་གི། འོ་ཁྱོད་ད་དེ་ན་འོག་གི་ཅིག་བདག་སྐྱོང་ཡི་ལས་མ་རྒྱལ་ན་འདྲ་དུ་མོ་མེད་གི། རྟ་ནོར་ལུག་གསུམ་གི་རྫ་འཇོ་ཞོར་ར་བྱ་ཡི་ཁུར་ཞོར་ལས་སོང་ན་བ་གམ། རེད་དྲ་ར་གང་ལྟར་ཅང་། ད་གང་ཟིག་ག་ལས་ཀ་འཇོག་དགོ་ན་ད་བྱ་ཡི་བུ་ཕྲུག་འདི་ཅིག་བྱ་ཡི་ཟིག་སྐྱེས་བཏང་ན་ད་ངོ་མ་ཅང་གི་ད་རྒྱུག་ག་ནི་འགྲོ་རྒྱབ་གཏོང་གི། ད་མུར་གེ་དེ་སྐོ་ཁོ་བོ་མོ་ད་འོག་གི་མོ་རང་གི་སེམས་ཟིག་ག་ཡིན་གྱི་ན་ད་ཅིག་བྱ་ཡི་དེ་སྐྱེས་རྒྱུ་ཅིག་སྔ་ཐ་དུ་མོ་ཟིག་བསམ་དང་ད་ད་སྐོ་གི། བཀའ་དྲིན་ཆེ་ཁྱོད་དོན་དང་ནི། ད་ཡིན་དང་ན་ད་ཆི་ཟིག་རེད་ཟེར་ན། བཀའ་དྲིན་ཆེ་གོ། ཚེ་ར་ཁོང་གཉིས་ཀྱི་ཞི་ལི་དེ་ཚོ། ཞ་ཡི་ཞི་ལི་ཟིག་ཡིན་སྐོ་ཁོ་གོ། ཞི་ལི་དེ་ཚོ་ལོ་3་མ་བུད་ལས་ནུ་སྐྱ་ཚོ་ལངས་ངེ། དུ་མོ་ཟིག་ནུ་གཞུག་དེ་ཟིག་གི་ད་ཆི་ཟིག་དོག་གོ་ནི་ན་ད་ཁོང་གི་འོག་གི་རྒད་པོ་དེ་ཁོ་ག་གདོན་ཞིག་སོང་ཁ་འདྲ་མ་ཟིག་ལས། ད་ཉི་མ་དང་མ་ཚོ་ཅིག་ཉི་མ་གཅིག་རེ་གཉིས་རེ་ད་ཡོད་མི་ཡོང་གི། ཡོད་མི་འཁོར་གི། ཟ་རི་ཟ་གི་ད་ཉི་མ་བདུན་རེ་བརྒྱད་རེ་དུ་མོ་ཡོད་མི་འཁོར་གི། ཨ་ལ་ཛི་དེ་ཟ་རི་ཟ་གི་ད་ཉི་མ་15་དུ་མོ་ཚོ་ད་འོག་གི། ཕྱིར་ཡོང་ཁ་མི་ཉན་ན་གང་ཟིག་གོ་གི། ད་ད་གཏོང་གི། དེ་ད་གང་ཟིག་འཇོག་གི་མི་ཤེས། ཕྱིར་ཡོང་དུས་ད་ཏོ་ད་འོག་གི་ཅིག་ཆང་རེ་ཟོ་འཐུང་། ད་ཡོང་ངེ་འོག་གི་ཅིག་མོ་ཅིག་བཟའ་འཁོན་རེ་རྒྱབ་ཅིག་གཅར་རྡུང་རེ་ཡིལ། དེ་མོ་དེ་ཡིན་གི། སྐབས་དེ་ཡིན་གྱི་ན་ད་ལྟར་མོ་རང་ག་ཞ་ཡི་དེ་སྐྱེས་བཏང་ནོ་རྐྱེན་གི་ད་ཞ་ཡི་དེ་ནུ་མ་ར་དེ་བསྣུན་གོ་ག། དེ་ཡིན་དང་ན་ད་མོ་ཞོར་ལས་འགྱོ་མ་ཐུབ། མོ་ཞོར་ལས་མ་སོང་ན་ད་རྒད་པོ་ར་ཁུར་རེ་ལྷག་མ་ཟིག་ཞོར་ལས་འགྱོ་མི་ཐུབ་གི། དེ་དང་ན་ད་ལྟར་ད་ཁོང་གཉིས་ཀ་ཞ་ཡི་དེ་ད་ངེས་ངེས་འོག་གི་ད་རྒྱུག་ག་ར་འགྲོ་རྒྱབ་བཏང་། ད་དེ་མིན་གྱི་ན་ད་ཁོང་གཉིས་ཀ་ཞོར་ལས་ཁ་མ་གཅིག་ག་སོང་བས་ནས་ཁོང་གཉིས་ཀ་འོག་གི་དེ་ལས་སྡུག་དག་གི་ད་དག་ན་ཨ་ཟུ་བཟའ་ཚང་དེ་ཧོང་གི་ཧོང་གི་བཤད་ཀྱི་མེད་གི་ཟིག་གི། ད་ཡུལ་གི་རྡོ་ལ་ཞོག་ཁ་མ་གཅིག་གི་ན་མེད་ན་དེ་བཤད་རྡོ་ལ་ཞོག་ར་ད། ད་བཤད་ཀྱི་གཏམ་གྱི་མང་གི་དྲང་མོ་བཤད་ན། འོ་ཡ། ད་མཚམས་མཚམས་འོག་གི་ཅིག་ཕོ་ནོ་རུ་སི་དང་ན་རང་ག་ར་འོག་གི་དེ་མོ་ཅིག་ཡ་མཚན་གི་འོག་གི་ཅིག་ཧྲི་མོ་ཧྲི་མོ་ད་འོག་གི་འགི་འོག་གི་འབུ་གི་སྟེང་ལས་ད་གཏོང་ན་ཅན་པོ་ཡིན་ནི་མ་རེད། རང་ག་ལེན་པ་ལེན་སྐྱོན་ཡོད་ཀྱི་ན་རྒད་པོ་གི་བཅར་ན་ཆོག་གི། ཉོག་ན་ཆོག་གི། སྡུག་ན་ཆོག་གི། ཆི་ཟིག་ཡིན་ན་ར་དེ་རང་ག་ངེས་འོག་གི་ཅིག་བཅར་ན་བཅར་སོ་ར་ཉོག་ན་ཉོག་སོ་ཡིན། རང་ག་ཅིག་མ་ལས་དེ་ལས་ཅིག་རང་ག་ཅིག་འོག་གི་ཆོ་ཙིག་པ་ཙིག་མ་ཡིན་ལ། རང་ག་མ་ལས་ན་དེ་ལས་ཅིག་བྱ་བ་དོན་དག་ཅང་ཅིག་ར་མེད་ལས་དེ་ལས་བཅར་ན་ད་ངོ་མ་ཅན་གི་མཚམས་མཚམས་ཡང་རང་གི་ཁ་ར་ཅིག་འདུག་ན་འགྲོ་མི་ཐུབ་གི། ད་གི་རྒད་པོ་ར་ཤ་ར་ཙ་གི་ཙིག་བཤད་བཏང་ནི་རེད་ད། དེ་གི་ད་རྒད་པོ་དེ་ཡོད་མི་ཡོང་རྒྱུ་ད་ཇེ་བཙོག་ཇེ་བཙོག་ཡོད་འོང་དུས་ད་ལྟོ་ད་རང་ཆང་ར་དེ་མོ་ད་འཐུང་བས། ད་དེ་ལས་ཡོང་ངས་མོ་གཅར་རྡུང་ཡིན་གི། གཅར་རྡུང་ཡིན་ན་ད་ཨ་ནེ་ཨ་མྱེས་གཉིས་ཀ་ར་དྲང་མོ་བཤད་ན་ད་ཆི་ཟིག་གོ་ནི་རེད། ད་མནའ་མ་གི་ཁ་མ་རེད། རང་གི་བུ་ཕྲུག་དེའི་ཁ་རེད། རང་གི་བུ་ཕྲུག་ཆི་མོ་ཟིག་མི་ཧྲ་ན་ར་གང་ལྟར་ཀྱང་རང་གི་བུ་ཕྲུག་རེད། ད་དོག་དེ་ཅང་མི་ཟེར་གི། ད་གི་ད་རྒྱལ་སྒོའི་ནང་གི་ཡར་ར་འོང་ནོ་མནའ་མ་ཆི་མོ་ཟིག་ཧྲ་ན་ར། ད་གང་ལྟར་ཀྱང་རང་གི་ཤ་ལས་ཆད་པའི་བུ་ཕྲུག་མིན་ནོ་རྐྱེན་གི་ད་ཡག་པ་ཟིག་མི་བརྩི་གི། བཀོད་པ་མེད་གི་ད། ད་ལྟ་འཇིག་རྟེན་གི་ཆོས་ཉིད་ཟིག་རེད་ད། དེ་ཡིན་དང་ན་ད་མཚམས་ཟིག་གི་ད་ཁོང་གཉིས་ཀ་ད་མི་འགྲིག་གི། རྡུང་རེས་བརྒྱབ་ན་ར་ད། ད་མོ་འོག་གི་ཁྱོད་ཡོད་སོང་ཟིག། ཁྱོད་དེ་མོ་ཟིག་ན་འོག་གི་ཁྱོད་འདི་གི་ཆི་ཟིག་འདུག་ཅི། ཁྱོད་ཡོད་མི་འགྱོ། ཁྱོད་འགྱོ་ས་མེད་ལ་ཟིག་ཁྱོད། ཁྱེད་ཀྱི་ཡུལ་གི་གཉེར་ཀ་ཆི་མོ་ཟིག་ཡིན་ད། མི་ཤེས་རྒྱུ་ནི་མ་རེད་ཅང་གོ། ཁྱོད་ཡོད་འགྱོ་ས་གང་ན་ཡོད་ནི་ཅང་གོ། ད་དེ་མོ་སྙིང་ང་ཉམས་ནི་ཏག་ཏག་བཤད་ལི་ད། ད་ཁྱོད་ཡོད་སོང་ན་ཁྱེད་ཀྱི་མྱོང་རེད་པས། ད་དེ་མནའ་མ་ལ་ཞོག། ད་དེ་ཞ་ཡི་ཡོད་དྲུག་ཤེས་དུ། ཁྱོད་གང་ན་ཡོད་འགྱོ་ས་ཟིག། ཐ་ན་ཡིན་གྱི་ན་ཁྱེད་ཀྱི་དེར་ཀ་ས་ར་འུ་གོ་ལོ་སི་ཏྲ་དེ་མོ་དེ་ཆི་མོ་ཟིག་ཡོང་གི། ཨེ་ཡོང་གི། ཐ་ན་འུ་གོ་ཅིག་ཅིག་ཅིག་ལས་ལས་ཀ་ལས་དུས་ད་ལྟོ་ཡང་ཁྱེད་ཀྱི་དེར་ཀ་རོགས་ཨེ་ཡོང་ད། ཡང་ཅིག་ཅིག་ཅིག་ཟིག་ལས་ཅིག་ཟིག་གི་དུས་ད་ལྟོ་ཡང་ཁྱེད་ཀྱི་དེར་ཀ་རོགས་ཨེ་ཡོང་ད། མཚམས་ཟིག་ག་ད་འོག་གི་ད་མོ་ད་ངན་ཏོག་ལས་ཤི་ལས་ཤི་ངོ་མ་ཅང་གི་ད། ང་གཉིས་ཀྱི་དེ་ལས་འཁོན་འདྲི་བརྒྱབ་ན་མོ་ད་ངན་བཤད་ཀྱི་རེད་བཤད་ཀྱི་རེད་ར། མཚམས་ཟིག་ག་ད་ཡུལ་གི་བཟའ་བར་གི་ར་ད་འདི་ག་མི་འཇོག་གི། དྲང་མོ་བཤད་ན། ཡུལ་གི་ད་འོག་གི་མྱོང་བོ་ད་ར་དེར་ཀ་འདི་ག་མི་འཇོག་གི། གོ་བ་མེད་གི། དེ་གི་ད་ཁོང་གཉིས་ཧ་ར་ཞིག་སོང་ནས་ར་ད་ངོ་མ་ཅང་གི་འགྲིག་རྒྱུ་ས་ན་ཅང་མེད་གི། ད་མོ་རྒྱུན་དུ་ཐོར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 ་ད་འོག་གི་ཐོར་ད་སྙིང་ང་ཉམས་ནས་སྐད་ཆ་ཏག་ཏག་ད་བཤད་གི་ད། འོ་ལེ། ད་མ་གི་ཉིན་ཟིག་ད་ངོ་མ་ཅང་གི་རང་ག་ར་སྤོ་ལངས་གི་དེ་ད་དེ་ར་ཟིག་ཏོག་ཧོ་གི་ལས་ད་ང་ར་ཁྱེད་གི་ངེས་ངེས་འོག་གི་ཅིག། དང་མ་ཡིན་གྱི་ན་ཁྱོད་ཅིག་རྫ་ན་སྐྱིད་ཙིག་ཨེ་ཡོད་ལ་བསམ་མེད་ཁྱོད་རྫ་ད་ལས་ཡོང་ནི་རེད། རེད་དྲ་ཁ་རྩང་དེ་རིང་གི་དུས་སྐབས་འདི་མོ་ཟིག་ཐོན་ནི་ར་ད་དེར་ད་ཁྱོད་ང་སོང་ར་སོང་ཟིན་ན་ཁྱོད་ངོ་མ་ཅང་གི་ལས་རྒྱུ་འབྲས་མེད་གི་ཁྱོད། རེད་དྲ་ར་ང་འགྱོ། ཧོ་ལེ། ང་ར་ཡུལ་ཟིག་ནི་ཁ་ཟིག་ནི་དཀའ་ཟིག་རེད་དེ་ད། ང་ཕ་མ་གཉིས་ཀ་མེད་ནོ་བདེན་གི། ཡུལ་ན་མེད་ནོ་བདེན་གི་ར། གང་ལྟར་ཀྱང་ང་ར་ཡུལ་ན་མྱང་གིན་ཟིག་ཡོད་ནི་རེད་དེ། ཟེར་ནས་དེ་གི་ལས་ད་ཡིན་གྱི་ན་ད་ཁོ་གཉིས་ཀ་འཐོར་རྒྱུ་མགོ་བཞག་དང་། ད་འཐོར་རྒྱུ་མགོ་བཞག་གི་དེ་གི་ལས་ད་མོ་ཡིན་གྱི་ན་ད། ད་ད་གི་ངའི་འདྲང་བཟོ་ཅིག་ཡོད་ཅིག་གྲོ་མོ་ཅིག་སྡོམ། གྲོ་མོ་ཅིག་བྲེས་ད་དེ་མོ་ད་ལས་ད་མོ་ཞི་ལི་ཆེ་རེ་སོང་། དྲང་མོ་བཤད་ན་ཁིར་གི་འོག་གི་ཤ་ཁྱོ་ག་དེ་ན་ཞ་ཡི་གཉོར་ཐུབ་ན་ཅང་གི་མ་རེད། མོ་རང་ག་ཡིན་གྱི་ན་རང་གི་ཞི་ལི་དེ་དག་ད་ཡ་མཚན་ཤ་ཚ་སྙིང་ཉེ། དེའི་རྐྱེན་གི་ད་ཡིན་གྱི་ན་ཞ་ཡི་ཁུར་རེ་ད་གྲོ་མོ་རུ་རོ་སོང་དེར་ད། འོ་སོང་ན་ད་རྫ་རུ་རྫ་གི་ཅིག་ཁི་ཚོ་ཡུལ་གི་ར་ཅིག་ངག་གི་ནི་འགྲོ་ད་ཅིག་འོ་ལ་ཤོག་པ་ཅང་གོ། འོ་ཡ་ད་ཁྱོད་ད་སང་གྲོ་མོ་བྲེས་སོང་ཟིག་ར་ད་ཁྱོད་གི་སྤྱིར་ན་དེ་མོ་དེ་ཡི་མི་དགོ་གོ་གི། ད་ཅིག་ར་སྡེ་བ་ཅིག་གི་བཞག་གི་ཁྱོད་གི་ཅིག་གྲོ་མོ་ནོ་བྲེས་ཟིག་ར་ད་དེ་མོ་དེ་ཡི་མི་དགོ་གི་ཅང་གོ་ལི་ད་དེ་མོ་དེ་ཟེར་གི་ར་ད་དེར། ད་ད་གི་མོ་མ་སོང་ཟིག་ད། ད་ང་གཉིས་ཀ་དྲང་མོ་བཤད་ན་ད་ངེད་གཉིས་འོག་གི་ཅིག་ག་ནི་འགྲོ་མེད་ཁི། ད་བཟའ་ཚང་ཟིག་གི་ལས་དབང་མེད་ཁི། ད་ཁིར་ག་ཡིན་གྱི་ན་ར་ང་འོག་གི་དུས་རྒྱུན་ད་བསྐྱར་གི་གདོང་གི། ད་ཟེར་ནས་ད་མོ་ཡིན་གྱི་ན་ར་མ་སོང་། དེའི་གཞུག་གི་ད་ཡིན་གྱི་ན་ད་ཨ་ཟོ་ཅིག་དོན་དག་ར་དེ་མོ་ད་བཤད་ཆོག་དེ་མགོ་སོང་།